བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་11དང་། ཕྱི་ལོ་2018ཟླ་བ་11པའི་ཚེས་19རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་དུ་ཤེས་རབ་སྐྱེད་ཚལ་གླིང་ནང་པའི་ཆོས་ཚོགས་གསར་པ་དབུ་འབྱེད་རབ་གནས་མཛད་པའི་སྐོར་དང་། ཁེ་ན་ཌ་གཞུང་ནས་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་ལས་འཆར་ཆེད་རོགས་དངུལ་ཨ་སྒོར་ས་ཡ་5དང་འབུམ་4གསོལ་སྩལ་གནང་བའི་ཡོངས་ཁྱབ་གསལ་བསྒྲགས་གནང་བའི་སྐོར། ༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་ཞིང་གཤེགས་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་གི་བྱས་རྗེས་ལ་ཨ་རིའི་གྲོས་ཚོགས་ནང་ཆེ་མཐོང་གནང་དགོས་པའི་གྲོས་ཆོད་བཏོན་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་ཡུ་རོབ་ཡུལ་གྲུ་ལཱ་ཊི་ཝི་ཡ་ནང་མཛད་རིམ་ཁག་ལེགས་པར་གྲུབ་པའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་རྒྱ་གར་བློན་ཆེན་དམ་པ་ས་ཏི་ཡ་པར་ཀཱཤ་མཱལ་ཝི་ཡ་མཆོག་གི་རྗེས་དྲན་འདུ་འཛོམས་ཐོག་མཉམ་ཞུགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་འཇར་ཁན་མངའ་སྡེའི་ནང་བོད་དོན་ཞུ་སྐུལ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་17རེས་གཟའ་སྤེན་པའི་ཉིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་ཆི་པ་ཞེས་པའི་ས་གནས་སུ་ཤེས་རབ་སྐྱེད་ཚལ་གླིང་ནང་པའི་ཆོས་ཚོགས་གསར་པ་ཞིག་དབུ་འབྱེད་རབ་གནས་མཛད་ཡོད་པ་མ་ཟད། དད་ལྡན་མང་ཚོགས་སྟོང་ཚོ་ཁ་ཤས་ཤིག་ལ་འགྲོ་བ་མིའི་གཅིག་གྱུར་གྱི་རིན་ཐང་སྐོར་ལ་བཀའ་སློབ་སྩལ་གནང་འདུག། སྐབས་དེར་དབུ་འབྱེད་མཛད་སྒོ་དེ་བཞིན་སོག་པོའི་སྡོད་གུར་ཞིག་གི་ནང་གོ་སྒྲིག་བྱས་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་དགེ་འདུན་པ་ཁག་ཅིག་གིས་རབ་གནས་གསུང་འདོན་མཛད་པ་དང་སྦྲགས། སྟོན་པའི་སྐུ་བརྙན་མདུན་དུ་མར་མེ་ཞལ་ཁ་ཕྱེ་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་མཆོག་ད་བར་སྡོད་གུར་ནང་ཆོས་ཕྱོགས་ཀྱི་བྱེད་སྒོ་རིགས་གནང་མྱོང་མེད་ཀྱང་། རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་དང་། སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་རྣམ་གཉིས་ནས་སོག་པོའི་ནང་ནང་པའི་བསྟན་པ་དང་རྗེ་ཙོང་ཁ་པའི་བསྟན་པ་སྤེལ་བའི་སྐབས་སུ་སྡོད་གུར་ནང་ཆོས་ཕྱོགས་ཀྱི་མཛད་འཕྲིན་བསྐྱངས་ཡོད་ཀྱི་རེད་ཅེས་གསུངས་གནང་འདུག། མུ་མཐུད་༸གོང་ས་མཆོག་གིས་བོད་དང་སོག་པོ་གཉིས་དབར་ནང་པའི་བསྟན་པའི་ཐོག་ནས་རྒྱལ་ཁབ་ཕན་ཚུན་ཆོས་ཕྱོགས་ཀྱི་འབྲེལ་ལམ་ཧ་ཅང་དམ་ཟབ་ཡོད་པ་དང་། དེ་བཞིན་བོད་ལ་དུས་འགྱུར་མ་བྱུང་སྔོན་ལ་གདན་ས་ཆེན་པོ་སེ་འབྲས་དགའ་གསུམ་གྱི་ནང་སོག་པོ་ནས་ཡིན་པའི་ནང་ཆོས་མཁས་དབང་མང་པོ་ཐོན་ཡོད་སྐོར་སོགས་ཀྱི་བཀའ་སློབ་སྩལ་གནང་འདུག། སྐབས་དེར་ཤེས་རབ་སྐྱེད་ཚལ་གླིང་ནང་པའི་ཆོས་ཚོགས་དང་ཉི་ཧོང་ནང་རྟེན་གཞི་བྱས་པའི་ཉི་ཧོང་བོད་ཁང་གཉིས་ཟུང་འབྲེལ་ཐོག་གོ་སྒྲིག་ཞུས་པའི་འགྲོ་བ་མིའི་གཅིག་གྱུར་གྱི་རིན་ཐང་ཞེས་པའི་བརྗོད་གཞིའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་ཚང་མ་གཅིག་གྱུར་ཡིན་པའི་འདུ་ཤེས་དེ་ཡོད་ན་ཕན་ཚུན་བློ་ཐག་ཉེ་པོ་ཚོར་རྒྱུ་ཡིན་པ་དང་། གལ་ཏེ་རང་གཅེས་འཛིན་གྱི་བློ་དེ་ཤུགས་ཆེ་དྲགས་ན་རང་བཞིན་གྱིས་སོ་སོའི་རྒྱུད་ལ་དངངས་སྐྲག་དང་ཞེད་སྣང་། ཁོང་ཁྲོ་སོགས་ཡོང་རྒྱུ་ཡིན་པ་རེད་ཅེས་བཀའ་སློབ་སྩལ་གནང་འདུག། དེ་བཞིན་༸གོང་ས་མཆོག་གིས་དུས་རབས་21པ་དེ་འགྲོ་བ་མི་དུང་ཕྱུར་7དེ་དག་གཅིག་གྱུར་གྱི་བསམ་པ་གཞི་ལ་བཞག་སྟེ་ཞི་བདེའི་དུས་རབས་ཤིག་བསྐྲུན་དགོས་པ་དང་། ད་བར་འཚེ་བའི་ལམ་ལ་བརྟེན་ནས་བཟང་ཕྱོགས་ཀྱི་འབྲས་བུ་འཚོལ་ཐབས་བྱེད་པ་དེ་ནོར་འཁྲུལ་ཡིན་པ་ཤེས་དགོས་པའི་བཀའ་སློབ་ཕེབས་གནང་འདུག། མ་ཟད་དེང་དུས་ཤེས་ཡོན་སྤྲོད་ཕྱོགས་ཐད་ཕྱི་དངོས་པོའི་ཡར་རྒྱས་གཅིག་པུར་དོ་སྣང་ཙམ་མ་ཡིན་པར། མིའི་སེམས་རྒྱུད་ལ་བྱམས་པ་དང་སྙིང་རྗེ་འཇགས་ཐུབ་པ་བཟོ་རྒྱུ་ནི་ཤིན་ཏུ་ནས་གལ་ཆེན་པོ་ཡིན་པས། ཤེས་ཡོན་ལམ་ལུགས་ལ་འགྱུར་བ་དགོས་གལ་སྐོར་བཀའ་སློབ་སྩལ་གནང་འདུག། སྐབས་དེར་ཉི་ཧོང་གི་དཔེ་གསར་སྒྱུ་རྩལ་བ་དང་གློག་བརྙན་འཁྲབ་ཁྲིད་པ་གཉིས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་བགྲོ་གླེང་ཡང་སྩལ་གནང་ཡོད་པ་རེད། ཁེ་ན་ཌའི་གཞུང་ནས་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་ལས་འཆར་ཆེད་རོགས་དངུལ་ཨ་སྒོར་ས་ཡ་5དང་འབུམ་4གསོལ་སྩལ་གནང་བའི་ཡོངས་ཁྱབ་གསལ་བསྒྲགས་ཤིག་གནང་འདུག། དེའི་སྐོར་ལ་ཞིབ་ཕྲ་འདི་གའི་གསར་འགོད་པ་བསྟན་འཛིན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་ཡང་ཁ་སང་ཕྱི་ཚེས་18ཉིན་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་དུ་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རིབ་ཝི་ར་ནི་ལགས་དང་། ཇེམ་སི་མ་ལོ་ནི་ལགས། དེ་བཞིན་སུའེན་སྤེན་གི་མེན་ལགས་ནས་རོགས་དངུལ་ཨ་སྒོར་ས་ཡ་5དང་འབུམ་4གསོལ་སྩལ་གནང་བའི་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་རེད། That is what we believe in, and I'm very proud to tell you today that what we announced today is that a program that was started under the previous government that existed for 2 years, we are taking that program and we are expanding it, and we're going to fund it for 5 years. We're going to provide funding from the Government of Canada in the amount of $5.4 million will be going to support education of boys and girls in those countries. Thank you. གྲོས་ཚོགས་འཐུས་མི་ཁོང་རྣམ་པས་རོགས་དངུལ་ཕོན་ཆེ་དེ་འདྲ་ཐོབ་ཐབས་སུ་རྒྱབ་སྐྱོར་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུ་ཆེད་དུ་གསོལ་སྟོན་མཛད་སྒོ་རྒྱས་པ་ཞིག་ཚོགས་གནང་འདུག། གསོལ་སྟོན་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས། ཤེས་ཡོན་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། བོད་མིའི་སྒྲིག་འཛུགས་ངོས་ནས་ལས་འཆར་གལ་འགངས་ཆེ་ཤོས་སུ་ངོས་འཛིན་བྱེད་བཞིན་ཡོད་པ་དང་། ཐེངས་འདིའི་རོགས་དངུལ་བརྒྱུད་རྒྱ་བལ་འབྲུག་གསུམ་ནང་གི་བོད་མིའི་ཤེས་ཡོན་གནས་སྟངས་ཡར་རྒྱས་འགྲོ་ངེས་ཡིན་སྐོར་གསུངས་གནང་འདུག། དེ་སོང་ཙང་ད་ལན་རོགས་དངུལ་འདི་གིས་མ་འོངས་སོན་རྩ་མ་འོངས་འགོ་ཁྲིད་གྲ་ སྒྲིག་བྱེད་ཡ་ལ་བརྟེན་གྱི་རེད། དེ་མ་ཡིན་པ་ཡིན་ན་བོད་མི་སྒྲིག་འཛུགས་ལོ་50་གནས་ཀྱི་རེད། གནས་ཐུབ་ཀྱི་རེད། དབུ་མའི་ལམ་གཞིར་བཟུང་མིང་དོན་མཚུངས་པའི་རང་སྐྱོང་ཡིན་པ་ཡིན་ནའི་རག་ཐུབ་ཀྱི་རེད། ཨ་ནི་བོད་པའི་རྩ་དོན་ཡིན་ནའི་ར་ཐག་ཐག་ཐག་ཅིག་མུ་མཐུད་ནས་གནས་ཡ་ལ་ཏན་ཏན་ཕན་གྱི་རེད། དེ་སོང་ཙང་ཨ་ནི་ངས་སྙིང་ཐག་པ་ནས་ཁོང་རྣམ་པ་གསུམ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ལགས། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁེ་ན་ཌའི་ནང་གནས་སྡོད་བོད་མི་རྣམས་ལ་ཟུར་དུ་བླང་དོར་ལམ་སྟོན་དང་གསུང་བཤད་ཡང་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་གཞོན་སྐྱེས་ཚོས་བོད་ཀྱི་ཆོས་དང་རིག་གཞུང་གོང་འཕེལ་གཏོང་རྒྱུའི་ཐད་ཕ་མ་ཚོས་ཐུགས་འགན་བཞེས་དགོས་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་སྐོར་དེ་ལྟར་གསུངས་གནང་སོང་། འདི་སོང་ཙང་ཕ་མ་ཚོ་ཡིན་པ་ཡིན་ནའི་ཡང་ཨ་ནི་ང་ཚོ་གི་རྩ་དོན་གལ་ཆེན་པོ་བརྩིས་པའི་ཐོག་ནས་གཞོན་སྐྱེས་ལ་རིག་གཞུང་སྐད་ཡིག་བསླབ་དགོས་ཀྱི་ཡོད་རེད། འདིའི་ཐོག་ལ་མི་རབས་གསར་པ་ཕྱི་རྒྱལ་མི་རབས་གསར་པ་བོད་དོན་སྒང་ལ་རྒྱབ་སྐྱོར་བྱེད་མཁན་ཚད་དཔེ་གལ་ཆེན་པོ་རེད་ཤག་མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་འདིར་ཁེ་ན་ཌ་གཞུང་ནས་བཙན་བྱོལ་བོད་མིའི་ཤེས་ཡོན་ཡར་རྒྱས་ཆེད་རོགས་དངུལ་ཨ་སྒོར་ས་ཡ་5་དང་འབུམ་4་གསོལ་སྩལ་གནང་ཡོད་སྐོར་གསུངས་གནང་འདུག་ཕྱི་ལོ་2018་ལོའི་ཁེ་ན་ཌའི་ཧེ་ལི་ཧྥེག་སི་རྒྱལ་སྤྱིའི་བདེ་འཇགས་ལྷན་ཚོགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་མཉམ་ཞུགས་གནང་འདུག There is division in the NATO alliance, particularly in the European Union. དེ་ཡང་ལྷན་ཚོགས་ཀྱི་དགོས་དམིགས་གཙོ་བོ་ནི་འཛམ་གླིང་ནང་དར་ཁྱབ་ཆེ་བའི་གུ་ཡངས་ཅན་གྱི་མང་གཙོའི་ལམ་ལུགས་ནི་རྒྱ་ནག་དང་ཨུ་རུ་སུའི་ནང་རྩ་བ་བཙུགས་གལ་ཆེ་བ་དང་དེའི་འགོག་རྐྱེན་གང་ཡིན་པའི་སྐོར་རེད་འདུག་སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ནེ་ཊོའམ་North Atlantic Treaty Organization ཞེས་པ་སྒྲིག་འཛུགས་དེ་བཞིན་རྒྱལ་སྤྱིའི་ནང་མང་གཙོའི་རིན་ཐང་ལ་རྒྱབ་སྐྱོར་བྱེད་བཞིན་ཡོད་སྐོར་ཐད་དོགས་འདྲི་ཞིག་དྲིས་དོན། And five Balkan states. Now, just few weeks ago, there was a universal periodic review of China at the Human Rights Council. སྤྱིར། ནེ་ཊོ་ཞེས་པ་དེ་རྒྱལ་སྤྱིའི་ནང་མང་གཙོའི་རིན་ཐང་ལ་རྒྱབ་སྐྱོར་བྱེད་མཁན་གྱི་སྒྲིག་འཛུགས་གལ་ཆེན་ཞིག་ཡིན་པར་ངོས་འཛིན་གནང་བཞིན་ཡོད་ནའང་། དེང་སྐབས་ཡུ་རོབ་ནང་དུ་རྒྱ་ནག་གི་ཤུགས་རྐྱེན་ལ་བརྟེན་ནས་རྒྱལ་ཁབ་16་ལྷག་གིས་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་རིན་ཐང་ཐོག་གླེང་སློང་གནང་གི་མེད་པ་དེ་ནི་སེམས་འཚབ་རང་བཞིན་དུ་གྱུར་ཡོད་ཞེས་གསུངས་གནང་འདུག Values and human rights, but now they don't speak at the Human Rights Council on human rights in China. ལྷན་ཚོགས་སྐབས་རྒྱལ་ཁབ་90་ནས་ཚོགས་མི་ཁྱོན་300་ལྷག་ཙམ་མཉམ་ཞུགས་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་ཞིང་གཤེགས་མཆོག་སྐུ་འཚོ་བཞུགས་རིང་༸གོང་ས་མཆོག་གི་རླབས་ཆེན་གྱི་དགོངས་བཞེད་སྒྲུབ་ཆེད་དཔུང་འདེགས་ཞུས་པ་དང་། ལྷག་པར་བོད་མིར་དྲང་བདེན་དང་འགྲོ་བ་མིའི་ཐོབ་ཐང་། དེ་བཞིན་རང་དབང་སླར་གསོའི་འཐབ་རྩོད་ཀྱི་ལས་འགུལ་ཁྲོད་དབུ་ཁྲིད་ཀྱི་ནུས་པ་གཟེངས་སུ་ཐོན་པར་བརྟེན། ཨ་རིའི་གྲོས་ཚོགས་ནང་ཆེ་མཐོང་ཞུ་དགོས་པའི་གྲོས་ཆོད་ཞིག་ཟླ་བ་འདིའི་ཕྱི་ཚེས་13་ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་ཁྲིམས་སྒྲིག་ཚོགས་ཆུང་Senate Judiciary Committee་ལ་ཕུལ་གནང་འདུག་གྲོས་ཚོགས་འདོན་མཁན་གཙོ་བོ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་བོད་དོན་ལ་ཡུན་རིང་ནས་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ལྕམ་Dianne Feinstein་མཆོག་ཡིན་པ་དང་། གྲོས་ཆོད་དེར་རྒྱབ་སྐྱོར་ཞུ་མཁན་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་Menendez་མཆོག་རེད་འདུག་སྤྱིར་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་Dianne Feinstein་མཆོག་གིས་དེ་སྔ་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་བཏོན་གནང་ཡོད་པ་དང་། འདི་ལོའི་སྤྱི་ཟླ་4་པའི་ཚེས་25་ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་ལྕམ་སྐུ་མཆོག་གིས་གྲོས་ཆོད་བཏོན་གནང་བ་མ་ཟད། བོད་མི་ཚོས་ཕྱི་ལོ་1959་ལོར་རྒྱ་ནག་གཞུང་གི་དབང་སྒྱུར་ལ་ཞི་རྒོལ་རྔམ་སྟོན་གྱི་ལས་འགུལ་སྤེལ་བ་དེར་རྗེས་དྲན་ཞུ་ཆེད། ཉིན་མོ་དེར་བོད་མིའི་ཐོབ་ཐང་ཉིན་མོ་ཞེས་ངོས་འཛིན་གནང་དགོས་པའི་གྲོས་ཆོད་བཏོན་གནང་བ་ལྟར། གྲོས་ཚོགས་འཐུས་མི་སྐུ་ཞབས་Sean Patrick Leahy་མཆོག་དང་Ted Cruz་མཆོག Marco Rubio་མཆོག་བཅས་ཀྱིས་གྲོས་ཆོད་དེར་རྒྱབ་སྐྱོར་གནང་འདུག་ཉེ་ལམ་ཕྱི་ཚེས་13་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལཱ་ཐི་ཝི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པས་གདན་ཞུས་ལྟར། ལཱ་ཐི་ཝི་ཡའི་རྒྱལ་ས་རི་ག་ནང་ཕེབས་འབྱོར་གནང་ཡོད་པ་དང་། ཕྱི་ཚེས་14་ཉིན་དཔལ་ལྡན་ཚོགས་གཙོ་མཆོག་དང་ལཱ་ཐི་ཝི་ཡ་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ཏུས་ཀ་མིན་མཆོག་རྣམ་གཉིས་ཆུ་ཚོད་1་ལྷག་གི་རིང་མཇལ་མོལ་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་ནང་རྒྱ་ནག་གི་མཁྲེགས་འཛིན་སྲིད་བྱུས་འོག་བོད་མི་རྣམས་ཀྱིས་རང་ལུས་མེར་སྲེག་གནང་བཞིན་ཡོད་པ་དང་། བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མེད་པ་སོགས་བོད་ནང་གི་ཛ་དྲག་གནས་སྟངས་དང་། བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་ནི་བོད་མི་ཙམ་མ་ཡིན་པར་འཛམ་གླིང་སྤྱི་ཡོངས་ལ་གལ་ཆེ་ཡིན་པའི་སྐོར། དེ་བཞིན་ལཱ་ཐི་ཝི་ཡ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ཐབས་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག་པ་མ་ཟད། བོད་དོན་ཐོག་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་པར། སྐུ་ཞབས་ཁོང་ནས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་དང་། མགྱོགས་མྱུར་ལཱ་ཐི་ཝི་ཡ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་འཛུགས་གནང་ཐབས་ཆེད་འབད་བརྩོན་གང་ཡོང་གནང་རྒྱུའི་ཞལ་བཞེས་གནང་ཡོད་འདུག་མུ་མཐུད་ཕྱི་ཚེས་16་ཉིན་དཔལ་ལྡན་ཚོགས་གཙོ་མཆོག་རི་ག་གྲོང་སྡེ་ལྷན་ཚོགས་Riga City Council་ནང་གདན་ཞུས་ལྟར། The New Conservative Party་སྲིད་དོན་ཚོགས་པའི་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་ལྔ་དང་མཇལ་འཕྲད་གནང་ནས་བོད་དོན་སྐོར་གླེང་སློང་ཤུགས་ཆེ་གནང་འདུག་ ཕྱི་ཚེས་18ཉིན་དཔལ་ལྡན་ཚོགས་གཙོ་མཆོག་སྦེལ་ཇམ་རྒྱལ་ས་སྦར་སེལ་སི་ནང་ཕེབས་འབྱོར་གནང་རྒྱུ་རེད་འདུག། ཉེ་ལམ་ཕྱི་ཚེས་15ཉིན་རྒྱ་གར་དབུས་གཞུང་གི་རྡོ་སྣུམ་དང་རྫས་སྦྱོར། གྲོས་ཚོགས་ལས་དོན་བཅས་ཀྱི་བློན་ཆེན་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་ཞིང་གཤེགས་དམ་པ་སྐུ་ཞབས་ས་ཏི་ཡ་པར་ཀཱཤ་མཱལ་ཝི་ཡ་མཆོག་གི་བུ་མོ་སང་གི་ཏཱ་མཱལ་ཝི་ཡ་ཤར་མ་ལགས་ཀྱིས་དམ་པ་དེ་ཉིད་ཀྱི་ཆེད་དུ་རྗེས་དྲན་འདུ་འཛོམས་ཤིག་གོ་སྒྲིག་ཞུས་ཡོད་པ་དང་། རྗེས་དྲན་འདུ་འཛོམས་དེའི་ཐོག་བློན་ཆེན་ཟུར་པ་དང་གྲོས་ཚོགས་གོང་མའི་འཐུས་མི་ལས་ཐོག་དང་ཟུར་པ། སྲིད་དོན་ཚོགས་པའི་འགོ་ཁྲིད། དེ་བཞིན་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག། ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་གིས་གཙོས་པའི་དྲུང་ཆེ་དང་ལས་བྱེད་རྣམ་པ། དེ་བཞིན་ལྡི་ལི་བོད་སྒར་བསམ་ཡས་གླིང་གི་ས་གནས་འགོ་འཛིན་དང་བོད་རིགས་བཅས་ཁྱོན་མི་གྲངས་300ལྷག་ཙམ་མཉམ་ཞུགས་གནང་འདུག། སྐབས་དེར་ལྡི་ལི་བོད་སྒར་བསམ་ཡས་གླིང་གི་དགེ་འདུན་པ་ཁག་ཅིག་གིས་སྨོན་ལམ་གསུང་འདོན་གནང་རྗེས། དམ་པ་དེ་ཉིད་ཀྱི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་ཤིག་གཟིགས་འབུལ་ཞུས་གནང་ཡོད་པ་དང་། འདུ་འཛོམས་དེའི་ཐོག་མཉམ་ཞུགས་གནང་མཁན་འབྲེལ་ཡོད་ཆེས་མཐོའི་མི་སྣ་རྣམས་ཀྱིས་རིམ་པས་དམ་པ་དེ་ཉིད་དང་འབྲེལ་བའི་སོ་སོའི་མྱོང་ཚོར་གསུངས་གནང་འདུག། སྐབས་དེར་དཔལ་ལྡན་ཚོགས་གཞོན་མཆོག་གིས་དམ་པ་ཁོང་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཡོད་མཁན་ཞིག་ཡིན་པ་མ་ཟད། བོད་དོན་ཐོག་ཁ་ཞེ་གཉིས་མེད་ཀྱིས་རྒྱབ་སྐྱོར་གནང་མཁན་ཞིག་དང་ཐུགས་ཁུར་ཆེན་པོ་ཡོད་མཁན་ཞིག་རེད་ཅེས་གསུངས་གནང་འདུག། ཕྱོགས་མཚུངས་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་ཀྱང་མཛད་སྒོ་དེའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས། སྤྱི་འཐུས་ཚེ་རིང་ལྷ་མོ་ལགས་བཅས་ལས་གྲུབ་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཕྱི་ཚེས་13ཉིན་ནས་བཟུང་རྒྱ་གར་ཤར་ཕྱོགས་ཇར་ཁན་མངའ་སྡེའི་ནང་བོད་དོན་ཞུ་སྐུལ་གནང་བཞིན་ཡོད་པ་ལྟར། ཕྱི་ཚེས་16ཉིན་མངའ་སྡེའི་སྲིད་སྐྱོང་ལྕམ་ཌྲོ་པ་ཏི་མུར་མུར་མཆོག་དང་། མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཌེ་ནིཤ་ཨོ་རེ་གོན། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ར་གུ་བར་དཱས་མཆོག། མངའ་སྡེའི་བཟའ་བཅའི་བློན་ཆེན་སྐུ་ཞབས་སར་ཡུ་རའི་མཆོག། མངའ་སྡེའི་སྤྱི་ཁྱབ་དྲུང་ཆེ། དེ་བཞིན་ས་གནས་དཔོན་རིགས་དང་ཚོགས་པ་ཁག་གི་ཚོགས་གཙོ་སོགས་དང་མཇལ་འཕྲད་གནང་ནས་བོད་དོན་ཞུ་སྐུལ་གནང་འདུག། སྐབས་དེར་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་བོད་ཀྱི་ད་ལྟའི་གནས་བབ་ཐོག་དཀའ་སྡུག་ཇི་ཡོད་སྐོར་ངོ་སྤྲོད་དང་། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་། ཁོར་ཡུག་གི་གནས་བབ། བོད་ནས་རྒྱ་གར་ཕྱོགས་སུ་བབས་བཞིན་པའི་ཆུ་བོ་ཆེ་ཁག་ལ་རྒྱ་ནག་གཞུང་གིས་ཆུ་མཛོད་རྒྱག་པར་བརྟེན། ད་ལྟའི་ཆར་རྒྱ་གར་གྱི་ཁོར་ཡུག་སོགས་ལ་དཀའ་ངལ་ཡོད་སྐོར། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཉིས་སྨན་དབུ་མའི་ལམ་གྱི་སྐོར། འདི་ལོ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་སྤེལ་ཕྱོགས་སྐོར། ས་གནས་རན་ཇིའི་བོད་མི་དགུན་ཚོང་བའི་གནས་སྟངས་ལ་ད་བར་མངའ་སྡེ་གཞུང་ནས་གཟིགས་སྐྱོང་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་ཆབས་ཅིག་འབྱུང་འགྱུར་ཡང་དེ་ལྟར་མུ་མཐུད་གཟིགས་སྐྱོང་གང་ལེགས་གནང་རྒྱུའི་རེ་སྐུལ་ཞུས་གནང་བའི་ཐོག་བོད་དོན་ཐོག་གླེང་སློང་ཤུགས་ཆེ་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།